དོན་དག་ངོ་མ་དེ་ག་རེ་རེད་ཟེར་ན་ཁོང་རྣམས་ཨ་ནི་མཁས་པའི་སྤྱོད་པ་ནང་སོགས་ཟེར་ཡ་ཅིག་ཡོད་རེད། ཨ་ནི་འོ་དེ་རེད། ཨ་ནི་འོ་དེ་ཁྱེད་ཚོ་ཚོགས་སོ་ལུགས་ཁྱེད་ལ་དེ་ཁམས་ཚན་ནང་ལ་དེ་འདྲའི་ཡག་པོ་ཞེ་དྲག་རེད་ཤི་འདུག་འཆད་པའི་སྒོ་ནས་ཨ་ནི་སྐལ་ལྡན་རྗེས་སུ་འཛིན་པའམ། དེ་ནས་ཨ་ཡོན་ཉིད་དམ་པའི་འོ་ནི་རྩོད་པའི་སྒོ་ནས་ཕ་རོལ་ཟིལ་གྱིས་གནོན་པ། འོ་དེ་ནས་ཚར་གཅོད་པ། རྒོལ་ངན་ཚར་གཅོད་པ་དཔལ་ལྡན་ཆོས་ཀྱི་གྲགས་པ་ལྟ་བུ། རྩོམ་པའི་སྒོ་ནས་མཁས་པ་འགྲོ་བར་བྱེད་པ། ཨ་ནི་ལོ་རེ་དཔའ་བོ་ལྟ་བུ། ཨ་ནི་ཤ་སྟག་སྐྱོང་དགོས་རེད། ཡག་པོ་ཞེ་དྲག་རེད། ཡིན་ན་ཡང་ཁྱོད་རང་ཚོ་ཡང་ང་ཚོ་ལ་ཡང་གཞན་པ་དེ་འདྲ་མི་འདུག་བསམ། དེ་འདྲ་བསམ་ཁྱིམ་པ་ཅིག་ངོ་ཡང་ངོ་ཡོད་ཀྱི་མ་རེད་མ་རེད། མང་ཉུང་མ་རེད་འདུག་བ། སློབ་སྦྱོང་བྱས་ནས་ཁྱེད་ཀྱི་འབྲས་བུ་ཡག་པོ་བྱུང་ཡོད་བསམ་པ། རྟག་པར་རེ་ཡོད་དུས་འདི་ལྟ་དགོས། ད་ག་རེ་རེད་ཟེར་གྱི་སྐོར་ལ་དོན་དག་ངོ་མ་དེ་ཚོགས་པ་འདི་ག་ཚུད་དགོས། དེ་ནས་ད་རྒན་གྱིས་ང་ལ་ཞུས་ཐུབ་པ་ལ་ཐུན་མོང་མ་ཡིན་པ་ཞིག་བཤད་རོགས་གྱིས་ནས་དགོངས། དེ་ནས་ད་ཨ་ནི་ཁྱེད་ཚོ་ཚོགས་སོ་ལ་ཁིག་གི་སྐུ་ཕྱྭ་རྩོམ་པའི་སྤྱོད་པ་ཨང་ཀི་དང་པོ་ཡག་པོ། ཨ་ནི་རྩོམ་རིག་གི་ཐད་ལ་ཧ་སོང་ཡང་དེ་ནས་ཞུ་དགོས་མ་རེད། དེ་ནས་རེད་ཡོད་རེད། ཨ་ནི་འཆད་པའི་སྒོ་ནས་གཡོག་པའི་གཞན་པ་ལ་ཀུན་ཏུ་ཤེས་དགོས་ན་ཨང་ཀི་དང་པོ། དེ་ནས་སོ་སོ་གི་འདི་པ་ལ་ཡོད་དགོས་པའི་དོན་ལ་ཧ་ཆོག་ཆོག་རེད། སོ་སོ་གི་ལུང་པ་ནང་གི་མི་གཞན་པ་ས་ལ་ལ་དྭགས་ལ་ཡང་འགྲོ་དུས་སྐབས་ལ་མི་ཚོ་མི་མང་དེ་ཚོ་ཡང་ཐིག་ལ་ཅིག་ཧ་ཅང་གི་འཐད་པོ་འོང་བ་དེ་འདྲའི་འོང་འདུག་བསམ་གི། འདི་པ་ཁ་ཤས་ཀྱི་གྲྭ་པ་རྒན་པ་ཁ་ཤས་ལ་དྭགས་དང་དེ་འདྲ་ལ་ཕེབས་ནས་ཨ་ནི་མི་མང་ལ་ཆོས་བཤད་ས་དང་། ཨོ་དེ་ནི་དེ་འདྲའི་གྲྭ་པ་རྒན་པ་ཞེ་དྲག་མ་རེད་དེ་ཡང་ཨང་ཀི་དང་པོ་རེད། ང་ཚོ་དེ་འདྲའི་རྗེས་སུ་དགའ་བ་འགྲོ་ཡོད། ཨོ་དེ་འདྲའི་རེད་དེ་སྐོར་ལ་ད་དགོས་ཡ་ངོ་མ་དེ་ཚོ་ཁྱེད་ཚོར་ཚོགས་སོ། ཨོ་དེ་ལ་ཡག་པོ་བྱུང་ཚར་རེད། དེའི་ཆེད་དུ་བྱས་ནས་ཁྱོད་ཚོ་ཡང་དགའ་བ་དགའ། ད་ཨ་ནི་ཅིག་ཆོས་པོ་དགོས། ད་ཨ་ནི་གྲྭ་པ་དགོས། ཆོས་པོ་དགོས་ལ་ཨང་ཀི་དང་པོ་དེ་ཆོས་ཀྱིས་ཕྱུག་པ་ཟེར། ཆོས་ཕྱོགས་ཀྱི་ལྷག་ཕྱོགས་ཀྱི་ད་ཕྱུག་པོ་རེ་ཡོད་རེད། ཨ་ནི་འདི་དཔེ་ཆ་འཛིན་ཡ་རེད། རྩོད་ཡ་རེད། ཁྱེད་ཚོ་ཚོགས་ལ་ཡོང་དགོས་ན་ཨ་ནི་ཆོས་ཀྱིས་ཕྱུག་པ། དེ་ནས་གཉིས་པ་དཔལ་འབྱོར་གྱི་ཡང་ཐག་ཆོད། ཨ་ནི་རང་ཉིད་ལ་དགེ་ཚོགས་ཆོས་ལོག་ལ་བབས་པས། ཨ་ནི་དཀའ་ངལ་ཞེ་དྲག་ནང་ནས་དེ་སྐྱེ་ཕུན་སུམ་ཚོགས་པ་རེད། ད་དེ་ནས་རེ་ཡོད་དེ་ཚོ་ང་ཞུས་རྒྱས་པ་ཞུ་དགོས་མི་འདུག་ཁྱོད་ཚོ་ཚང་མ་གི་ཡང་ཐུགས་ལ་དྲན་ཡོད་ཀྱི་རེད། ཨ་ནི་སྔོན་མ་དང་མི་འདྲ་བ་ད་ལྟ་ཕུན་སུམ་ཚོགས་པ། ཡག་པོ་རེད་འདི་ཡོད་དེ། ཨ་ནི་ནོར་གྱིས་ཕྱུག་པ་ཟེར། འོ་དེ་ནས་ཨ་ནི་ཐ་མ་དེ་མི་ཡིས་ཕྱུག་པ་ཟེར། མི་དགོས་ཀྱི་ཡོད་རེད། མི་ག་རེ་ཟེར་ན་མ་གཞི་དེ་ཁོ་མིའི་མཚན་ཉིད་ཟེར་དེ་ཙམ་ཁོ་མི་དེ་མ་རེད། མི་ག་རེ་ཟེར་ན་མ་གཞི་དེ་ཁོ་ཟེར་མ་གཞི་དེ་འོ་ད་དེ་ཅབ་ཅབ་ཅབ་ཀྱི་མ་ཡ་དེ་དོ་དོན་དག་ཁོ་ཟེར་དེ་དེ་མ་རེད། དེ་མ་གཞི་དེ་ཁོ་གཉིས་ཀ་མ་གཞི་དེ་ཡོད། དོན་དག་ཆེན་པོ་སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ་ནི་སྟོད་གོས་ཡག་གི་ཕ་ཤིང་ཚེ་ཞིག་གི་དོན་དག་ངོ་ནི་ཨ་ནི་ཡག་པོ་ཆོས་ཀྱི་དོན་དག་གོ་ཡ་ཤེས་ཀྱི་ཆོས་ཤེས་ཆོག་གི་དོན་དག་གོ་ཡ་དེ་འདྲའི་གོ་ཡ་དེ་འདྲའི་རེད་འདི་ཡོད་རེད། དེ་གོ་རེད། ད་མི་ཡི་དགོས་ཚུལ་ད་གཙོ་བོ་ད་རེས་ང་ཞུ་ཡ་ག་རེད། ད་མི་ཡི་དགོས་དུས་གོ་ལ་མཐུན་རྐྱེན་བཟོ་ས། མི་དེ་ག་འདྲ་འདྲ་ཅིག་དགོས་རེད། ལ་དྭགས་ལུང་པ་ནང་སོ་སོ་གི་ཨ་ནི་གྲྭ་པ་རེད། དེ་ས་མཚམས་དེ་བ་ལ་འོ་དུས་གོ་ལ་དེ་བདག་པོ་རྒྱག་པ་དེ་འདྲ་བྱེད་དགོས། ཡིན་ནའི་ནས་འོང་མཁན་ཡོད། སྐུ་མོ་དེ་ཚོ་སྐུ་མོ་ཡོད་ས་རེད་དེ། མི་གཞན་པ་གཞན་པ་གི་ཨ་ནི་བ། དེ་ནས་ལ་ཁྲིད་འགྲོ་བ་དེ་འདྲའི་སྐོར་གྱི་ཚར་གྱི་འདུག་ཁྱོད་ཚོ་གོ། དེ་བྱས་ཏེ་ཁོ་སོ་སོ་གི་མི་གི་ སོ་སོ་ཅིག་བདག་པོ་རྒྱག་དཀའ་ངལ་ཡོང་བ་ཧ་ཅང་གི་ད་ལྟ་བདག་པོ་རྒྱག་གི་ངས་ག་རེ་ང་རང་མཐོང་ཚད་དང་ད་ལྟ་བཅུ་གཉིས་ཚོ་ངས་ལུས་སྲོག་གི་ལས་གཙོ་བྱས་པས། དེ་ནས་ད་ལྟ་ཤེས་ཀུ་ཆུ་ཆུ་དེ་ཚོ་ལ་བདག་པོ་རྒྱག་ནས་བདག་པོ་རྒྱག་ནས་ཁ་ལག་ཀྱོག་ཀྱོག་ཏུ་མ་ཡིན་པ། ཡོན་ཏན་གྱི་ཕྱོགས་ལ་ཡར་རྒྱས་འགྲོ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་དྲིན་ཆེན་ཕ་མ་ལས་ཀྱང་ལྷག་ལྷག་ཏུ་ཕ་མ་ཚོ་གི་ད་ཁ་ལག་སྤྲད། འོ་ད་དེ་ནི་འདྲ་ཅིག་ཆུ་མིག་ཀོ་ལོང་འདྲ་ཅིག་ཡོང་ནས་དེ་འདྲའི་ཅིག་གི་ཅིག་སྐྱོང་ཐུབ་ཀྱི་རེད། ད་སློབ་གྲྭ་འདྲ་ཅིག་གཏོང་ཐུབ་རེད། དེ་ཁྱེད་འདྲ་བྱེད་ཐུབ། དེ་མ་གཏོགས་ད་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ག་བསྡད་མཁན་ཚོ་གི་དཔེ་བདག་པོ་རྒྱག་ནས། འོ་དེ་ནས་ཧ་ཅང་གི་གི་རེད་བྱུང་། དེ་སོ་སོ་གཅིག་པུ་གི་དོན་དག་མ་རེད་བསམ་གི་འདུག་ཡོད་ཡོད་ཀྱི་མ་རེད། ཁམས་ཚན་ལ་དགོས་ཡོད་རེད། ཁམས་ཚན་ལ་དགོས་སའི་སྐོར་ནས་ཁམས་ཚན་གི་དེ་ནས་དཀའ་ལས་བརྒྱབ་ནས། སྤུ་གུ་དེ་ཚོ་ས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 ོ་ག་རེ་ཡིན་ན་བདག་པོ་རྒྱབ་ནས་ད་ག་རེ་ག་རེ་ང་ཚོ་ནམ་རྒྱུན་ཨ་ཁུ་འབྲུག་པ་ཨ་ཁུ་འབྲུག་པ་ཁོ་སྤུ་གུ་ཅིག་ཁྲིད་འགྲོ་བ་ཚ་བོ་ཡིན། འོ་དེ་ནང་བཞིན་བྱས་ནས་ཅིག་སོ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 ་གི་མ་རེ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 ་གཉིས་རེ་གསུམ་རེ་དཀའ་ངལ་རེད། ང་བཤད་ཐུབ་ཡ་ང་ལོ་ལ་སོ་སོ་དེ་ནས་བྱེད་ཐུབ་མཁན་གྱི་ནུས་པ་མེད་དེ། ད་ཁྱོད་ཚོ་ནུས་པ་ཡོད་མཁན་ཚོ་གི་དེ་ནས་ཅིག་གི་ཁམས་ཚན་ལ་དགོངས་པ་བཞེས་ནས་ད་ག་རེ་རེད་ཟེར་ནུས་པ་བདག་པོ་རྒྱབ་མཁན། འོ་དེ་འདྲའི་དགོས་སུ་ད་ནི་ཅིག་རྒན་པ་དེ་ཚོ་གི་དཀའ་ངལ་ཡོད་རེད་དེ། ཨ་ནི་ད་འཚོ་བ་གི་ཐོག་ལ་ཅིག་དཀའ་ངལ་དེ་མེད་མཁན་འདྲ་ཅིག་ཆགས་ཚར་རེད། ད་ཅིག་ནང་ཚ་སོང་འདྲ་བ་དང་། དེ་ནི་དེ་འགྲོ་དགོས་རེད། དེ་ནི་ཡོན་ཏན་གྱི་ཕྱོགས་ལ་ཡོད་སློབ་གྲྭ་ལ་གཏོང་བཞག་འདུག་པ། སློབ་གྲྭ་གི་ཕྱི་ནས་ཡར་རྒྱས་གོང་འཕེལ་དང་གཏོང་བཞིན་ཡོད་རེད། དེ་ཅན་འཛམ་བུ་གླིང་རེད། དེ་ཡིན་སོང་ད་ནི་ཅིག་ད་ནང་ཚ་སོང་དེ་འགྲོ་དགོས་ནི། དེ་ནི་སྟོབས་ལས་རྒྱལ་ནི། འོ་དེ་ནི་ཅིག་ནི་དགོངས་པ་བཞེས་ནས། ད་ག་ཚོད་དེ་ཆུ་ཆུ་ག་ཚོད་བདག་པོ་རྒྱག་ནས་ཚུར་སྐྱོང་གནང་གི་འདུག་མིག་དཔེ་དེ་ཚོ་ལ་བལྟ། ཁོ་རང་གི་དོན་དག་མ་རེད་བསམ། དེ་དང་ནང་བཞིན་གྱི་བདེན་པ་བདེན་པ་ཁ་ཤས་ཡོད་ཡིན་ས། འོ་དེ་ཚོ་གི་སོ་སོ་སྐྱོན་ཡོད་རེད་མ་ཟད་མེད་ན་བདག་པོ་རེ་བསྐྱངས་ནས། དེ་ནས་ད་ལྟ་ཟེར་ཡར་སྐྱོང་དགོས་ཡ་ག་རེ་ཟེར་ན། གཟུགས་པོ་ལ་ན་ཚ་འདྲ་པོ་དང་དཀའ་ངལ་འདྲ་བྱུང་དེ་ལ་ལྟ་རྟོག་ཡ་ག་རེ་བྱེད་དགོས་འདུག་དེ་ལྟར་ད་དེ་ནི་གྲྭ་ཚང་ལ་མེད་དགོས་ཡོད། ཨ་ནི་ཁྱེད་ཧ་ལས་སོ་སོ་གི་སྐད་ཡིག་ཤེས་མཁན་ནོར་ལོ་བདག་པོ་རྒྱག་གི་ཡག་པོ་འདུག་ཨ་ནི་ཤེས་ཡོན་གྱི་ཐད་ལ་སློབ་གྲྭ་འདུག་དེ་ནི་ཡག་པོ་ཡག་པོ་རེད་འདུག་དེ་འདྲའི་དགོངས་པ་བཞེས་ནས་ཨ་ནི་ཁྱེད་ཁམས་ཚན་ལ་ད་ག་རེ་དགོས་ཀྱི་འདུག་ཟེར། ད་གི་ཞུ་བ་ནང་བཞིན་མི་དགོས་ཀྱི་ཡོད་རེད། ད་མི་ཡོད་ན་མི་དེ་ཨ་ནི་བདག་པོ་རྒྱག་མཁན་དགོས། བདག་པོ་རྒྱག་མཁན་དེ་ནི་མི་གཅིག་རེད་གི། གཅིག་ཏུ་དེ་མི་རྒན་པ་དེ་ཚོ་གི་ཨ་ནི་དེ་རེད་བྱས་ནས་མི་མང་དང་མི་འདྲ་བ་དེ་ཚོ་ཁོ་ཡོང་གི་འདུག་བསམ་ན། སྐྱབས་འཇུག་ཞུ་ས་ཅིག་འདུག་བསམ་ནས་ངས་སྐྱབས་འཇུག་ཞུ་ཡ་དེ་གཅིག་ཡིན། དེ་ནི་རྒན་པ་རྒན་འདི་ཚོ་དགེ་ལས་རེད། དེ་ནས་མ་ཤེས་རབ་ཏུ་འདི་ཚོ་དེ་ནས་མ་ཁ་ཤས་ཁ་ཤས། འོ་དེ་ནས་འགོ་ཚུགས་དེ་ནས་བྱས་ནས་ཡིན། དེའི་ནང་བཞིན་བྱས་ནས་ཨ་ནི་སོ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 ་གི་ཡི་གེ་ནས་པི་པི་འཇའ་ཟེར་ག་རེ་ཡིན་ན་དེ་ཚང་མ་འདི་པ་འོང་ནས་ཚེ་འདི་ཕྱི་ཐམས་ཅད་ལ་ཨ་ནི་མཐུན་རྐྱེན་སྒྲུབ་པ་ལ་འགལ་རྐྱེན་མེད་པ་མཐུན་རྐྱེན་ཚང་བ། ཨ་ནི་ཡག་པོ་ཞེ་དྲག་འདུག་ཨ་ནི་དེ་རིང་སོང་ནས་ས་ཆ་ག་བ་ཡིན་ནམ་འདིར་ཡོང་མཁན་ཚོ་སྐད་ཆ་བཤད་ཆོག་ཆོག་དེ་འདྲ་ཡོད་རེད། དེ་འདྲའི་གི་པར་ཐོག་ཐོག་དེ་འདྲའི་གཏོང་ཆོག་ཆོག་ཡོད། དེ་འདྲའི་རྐྱེན་ལ་སྐུལ་མ་བྱས་ནས་ད་ག་རེ་བྱས་ནས་མ་བྱས་ན་ང་མང་པོ་མ་བྱས་ཅིག་ཞུས་ཨ། རྒན་པ་དེ་ཚོ་གི་གསན་ན་འགྲིག་དེ་ནས་ང་ཡི་ཞུ་ཐབས་མི་འདུག་འུ་གི་སྐད་ཆ་འུ་གི་འདོང་མི་འདུག་བྱས་ཙང་དེ་ཡི་བཟོ་ལྟ་ནི་གྲྭ་པ་རྒན་པ་དེ་ཚོ་གི་སྐུ་གི་ང་གི་གྲྭ་པ་ཉི་སོ་སོ་དགེ་ཕྲུག་ཉི་སོ་སོ་བཞི་དེ་འདྲའི་མོ་བདག་པོ་རྒྱབ་ཐབས་ནི་ཨ་ནི་གཏོང་དགོས་རེད། ཨ་ནི་དེ་མེད་ན་གཅིག་ཏུ་དེ་ལ་ཨ་ནི་དེ་འདྲ་བྱས་ན། དེ་ནས་སྐྱབས་འཇུག་གནང་རོགས། དེ་ནས་གཞན་པ་ཚོ་གི་ཡོང་། འདི་འདྲའི་དེ་འདྲའི་རྒན་འདི་འདྲའི་ཡོང་། འདི་འདྲ་ལ་ཨ་ནི་ཨ་ཟུར་གཏོང་གནང་གི་རེད། སྐྱིད་པོ་ཡོད་རེད། མཐུན་རྐྱེན་ཡོད་རེད། ཚེ་འདི་ཕྱི་ཐམས་ཅད་ཀྱི་དོན་དག་འགྲུབ་རྒྱུ་ཡག་པོ་ཡོད་རེད། ཨོ་དེ་འདྲ་བྱས་ནས་སྐུལ་མ་གནང་རོགས་གྱིས་ཟེར་ཞིང་། ཨ་ནི་ད་ཚེ་མིག་དཔེ་ལྟ་ས་དེ་དགེ་སློང་བཟོ་དགོས་ལས་དང་། ཨ་ནི་སྔར་མ་མཐུན་དུ་ཤེས་རབ་རེད། ད་དེ་ནི་ག་ཞིག་ཡོད་ས་རེད། ཁོ་ཚོ་ཚང་མ་ཨོ་དེ་འདྲའི་གི་དེ་ཚོ་ལ་ཡར་བལྟ། ད་ཁོ་ཚོ་ཁོ་རང་ཚོ་ལ་སྐྱོ་སྐྱོ་ལ་དགོས་ཀྱི་ཡོད་མ་རེད། ཁམས་སེང་གི་དོན་དག་རེད། མི་གི་དེ་ལྟ་གི་ནང་རེད། ད་ཆོས་ཀྱི་ཕྱོགས་ནས་ཞིག་ཕྱུག་པ་རེད། ནོར་གྱི་ཕྱོགས་ནས་ཡང་ཞིག་ཕྱུག་པ་རེད། ཡག་ཐག་ཆོད་དཔལ་འབྱོར་ཡོད་ཡོད། ཨ་བོ་དེ་བྱུང་སོང་ཟེར་ང་ན་ཡིན། སྐབས་ལས་སྐྱབས་སོགས་ཁོ་ཟླ་བ་6་ཙམ་དུ་འགོ་ཚུགས་ནས་ཁོ་རང་གི་དོན་དག་བློས་གཏོང་ནས་དཀའ་ལས་བརྒྱབ་ཡོད་རེད། ད་དེ་ཚོ་ང་རྒྱུ་ཤེས་ཁྱོད་ཚོ་ཟེར་གི་ཡོད་རེད། འོ་ཡ། དེ་ཁྱེད་ཚོ་དཔལ་འབྱོར་ཡག་ཐག་ཆོད་བྱུང་ཡོད་རེད། འོ་ད་མི་དགོས་གི་འདུག་མི་ལ་མི་དགོས་ཡ་མི་དེ་དེ་ཚོ་ལ་ཡང་དངོས་ཡོད་གནས་ཚུལ་ཕར་བཤད་ཆོག་རེད། སྐྱག་རྫུན་བཤད་མགོ་སྐོར་གཏོང་། འོ་དེ་འདྲ་མ་ཡིན་པ། དངོས་ཡོད་གནས་ཚུལ། དངོས་གནས་དྲང་གནས་ཀྱི་ད་ལྟ་ཁམས་ཚན་འདིར་ཁྱེད་ཚོ་སྐྱོབ་སོང་ལ་ཕེབས་པ། ཨ་ལ་དཔེ་ཆ་ལྟ་ནས་རྩོད་པ་རྩོད་མཁན་ཡིན་ན་ཨ་ཁུ་སྟོང་པོ་རིགས་སློབ་ཡག་པོ་དེ་རེད། ང་ཚོ་དེ་ཚོ་ང་ཚོ་ས་རེ་རེ་ངོས་ནས་ཡོད་སེམས་ལ་དགའ་དགའ་ཚོར་འདི་ཚོ་ལ་རིགས་སློབ་ཡག་པོ་ཡོད་ཨ་ཚོ་ས་དེ་ནི་དགའ་ཚོར་ཅིག་བྱས་ཡིན་རིགས་པའི་རྣམས་ཨ་དེ་ཚོ་ནི། དད་པ་འདྲ་པོ་དེ་རེད། དེ་ལས་དེ་ཡིན། འོ་ཡང་། ཐུགས་རྗེ་ཆེ། འོ་དེ་ཚོ་གལ་ཆེན་པོ་རེད། མ་འོངས་པའི་ས་ཆ། འོ་དེ་ནས་མཐུན་རྐྱེན་ཆུ་ཤོག་གི་ཆེན་ལབ་རྒྱུ་ཡག་པོ་ཡོད་རེད། ད་འགྲིག་གི་འདུག་མཉམ་པོ་བྱེད་དགོས་པ་མི་འདུག་ང་དེ་འདྲའི་གི་ཐབས་ཤེས་གནང་རོགས་གནང་། གྲྭ་པ། ཅིག་གཞོན་པ་གཞོན་པ་དེ་ཚོ་གི་ཡང་ཅི་རེད་མི་རེད་མ་ཡི་གེ་སྐུལ་མ་བྱས། ཁོ་རང་ཚོ་ཕ་མ་དེ་ཚོ་གི་ཡང་སྤུ་གུ་གི་ཚེ་འདི་ཕྱི་ཐམས་ཅད་ལ་དགོངས་པ་བཞེས་གི་རེད། ང་ནི་གཙང་པ་ནང་ལ་ཨ་མི་རི་ཀ་འདི་ཁྱོ་ག་ཅིག་མ་ཡིན་འདུག་འོ་ཡ། སྤུ་དེ་གྲྭ་པ་བྱས་ཐལ་དེ་སྟག་རིང་འཛིན་ར་ནོ་ལས་ཐལ། གྲྭ་པ་བྱས་ནས་ཨ་མི་རི་ཀ་འདི་སྐྱིད་ལ་རེད། ད་སྤུ་མོ་དེ་ཁ་ཤས་ཁྲིད་འོང་ནས་སྐྱོབ་ས་མ་ནོ་ལ་ཨ་ནི་བྱས་ཐལ། ད་ཁོ་གཉིས་གཉིས་ཀ་གི་བསམ་བློ་འཁོར་ཡོད་རེད། ད་མི་ཚེ་ལ་ཅིག་གྲྭ་པ་དེ་ཚོ་ཨ་ནི་རབ་ཏུ་བྱུང་ཐུབ་ན། ཚེ་འདི་ཕྱི་ཐམས་ཅད་སྐྱིད་པོ་རེད་བསམ་ནས་ཁོ་རང་ཚོ་ཉམས་མྱོང་མ་གཏོགས་དེ་ཚོ་གསོ་མ་ཐུབ་མཁན་དེ་དེ་ནས་མ་རེད། ཨོ་དེ་ནས་ཅིག་བྱས་ནས་ཡིན་འདུག་དེ་ལ་བརྟེན་ནས་ཨ་ནི་ལ་དྭགས་ལ་ཡོད་དེ་ནས་ཡོད་ནས་མི་ཚོ་དབྱེ་བ་དེ་ཚོ་ཨོ་དེ་ནས་མི་མང་ང་ཆབ་མཚན་ཡོད་དེ་ང་ཡི་གེ་ཤང་རྙིང་པ་དང་དེ་ག་ནས་གྲོང་གསེབ་རིན་པོ་ཆེ་ཚོ་ཆང་ཚན་ལ་ལ་རྒན་གྱི་ཡོད་རེད། དེ་ནས་དེ་བ་ལ་གྲྭ་པ་མང་པོ་བསྐུལ་ནས་གྲྭ་པ་ཁྲིད་ཤོག་ཟེར་ནས་དེ་བ་ཐོ་རྒྱབ་ནས་དགོང་མོ་དེ་ནས་བྱེད་དགོས་མ་རེད། ཆོ་ལོ་ལ་ང་ཚོ་ཡག་དེ་ཚོ་ཉན་ནས་བསྡད་ཡོད་རེད། གྲྭ་པ་བྱེད་ས་གཏོང་ན་ག་པར་གཏོང་དགའ་མི་འདུག་དེ་ནས་སློབ་སྦྱོང་བྱེད་དགོས་གཏོང་མ་རག་ནས་བསམ་ནས་གཏོང་མཁན། དེ་ཚོ་ཡག་པོ་ཡོད་མ་རེད། སློབ་སྦྱོང་ཡག་པོ་ཟེར་ག་པར་ཡོང་། ཨོ་དེ་ལྟ་ནས་དེ་ལུས་ག་མ་ཟེར་ནས་ཁོང་རང་ཤེས་ག་ཁོང་འདི་ཡོང་བ་རེད། དེ་ལ་ལྟ་རེད། དེ་ནི་ཁམས་ཚན་ནང་ལ་གཞི་མང་པོ་དང་ཐམས་ཅད་སྒོ་ཐམས་ཅད་ནས་རྩོད་པ་གི་རྩོད་དགོས་ན་ཨང་ཀི་གཏོང་མོ། ཨ་ནི་དཀྲིག་དགོས་ན་ཡང་ཡག་ཐག་ཁ་ཤས་ཤེས་རབ་ང་ཚོ་ད་ལྟ་དེབ་དེ་ཚོ། དེ་ཚར་དེ་རེད་གསུངས་འདུག་ཧ་སོང་ཡ། ཤེས་རབ་ཁོ་རང་ཏོ་ཨང་ཀི་དང་པོ་དེ་འདྲ་ཡོད་ན་མེད་ན་དེ་འདྲ། ཨ་ཡ། དེ་འདྲ་ཡོད་རེད། ད་དེ་འདྲ་བྱས་ཀྱི་སྒོ་ནས་ཁྱོད་རང་ཚོ་གཞན་པ་ཚང་མ་གི་ཡོད་དགའ་བ་དགའ། ང་རང་ཚོ་ཁམས་ཚན་བྱས་ཏེ་ཁོ་ཡོང་ང་ཚོ་ལ་ཡོད་མི་གཞན་པ་ལ་མི་འདུག་དེ་ནས་ཁོས་ཡོང་ང་རྒྱལ་བྱེད་ཀྱི་ཡོད་མ་རེད། མི་གཞན་པ་ལ་ཡོད་རྒྱུ་རེད་མེད་རྒྱུ་རེད། སོ་སོ་ཁོ་ཚོ་ཡག་ཐག་ཆོད་རེད་ཡོད་བསམ་དགོངས་པ་དེ་ནས་བཞེས་རོགས་གནང་། ད་ཨ་ནི་མདོ་ཚད་བསྡུས་བཞག་ན་རྒན་གྱི་ཨ་ནི་དགོངས་པ་བཞེས་རྒྱུ་དེ་བ་རེད། ད་ལྟ་ཁོ་རང་གི་ཕྱག་ལས་ཡོད་དང་དེ་ནི་དེ་བ་ལ་དགེ་ཕྲུག་ཡོད་མཁན་ཚོ་གི་ཨ་ནི་ཅིག་ དགེ་ཕྲུག་སྐྱོང་སྟངས། དགེ་ཕྲུག་གི་ཉམས། ཡག་པོ་ཞེ་དྲག་ཨ་ནི་སྐུ་དྲིན་ཆེན་པོ་ཞེ་དྲག་གནང་གི་འདུག། དེ་ཚོ་ཡོད། སྐུ་ངོ་དེ་ཚོ་ཡ་རང་དགེ་རྒན་ལ་སྐྱིད་པོ། དེ་ནས་བྱས་ནས་ཚེ་འདི་ལ་ཡང་མིག་གིས་མཐོང་རྒྱུ་ཡོད་ས་སོ་སོའི་དགེ་རྒན་དེ་ཚོ་ལ་བརྩི་མཐོང་ཡག་པོ་བྱེད་ཤེས་དེ་འདྲ་ཡིན་ན། ང་ལ་དྭགས་ནས་སྐད་ཆ་ཁ་ཤས་གོ་དགོས། ལ་དྭགས་དགོན་པ་ནང་ལ་བསྡད་མཁན་དགེ་རྒན་དང་མཉམ་དུ་བསྡད་ནས་ཡག་པོ་སློབ་སྦྱོང་བྱས་ཚེ་དེ་ཚོ་འདི་པ་ངོ་དེ་གོ་ལ་གཏོང་རྒྱུ་མི་འདྲ། དགེ་རྒན་དང་ཚང་མ་ལ་བརྩི་མཐོང་བྱེད་སྟངས་གུས་ཞབས་བྱེད་སྟངས་མི་འདྲ། དེའི་ནང་བཞིན་འདི་པ་ལ་མ་སླེབས་ཀྱི་གོང་ནས་བདག་པོ་རྒྱག། ཁོ་ཚོ་ལ་ཡོད་དེ་ཡག་པོ་རྒྱག་ས་ཁུ་བདག་པོ་རྒྱག། ད་དེ་འདྲའི་སྐྱབས་འཇུག་གནང་རོགས་གནང་ཞེས་ཞུས་ཏེ། དེ་ཨ་རེ། དེ་ནས་ཁྱོད་ང་ཨ་ནི་ད་ང་ཚོ་ལ་དགོས་ཡ་མི་རེད། ཀོ་སོ་ཨ་ཕྱུག་པོ་སོ་ཡོད་རེད། ཕྱུག་པོ་ག་རེ་རེད། ནོར་གྱིས་ཕྱུག་པ། ཨ་ནི་ཡོད་ཆོས་ཀྱིས་ཕྱུག་པ། མི་ཡིས་ཕྱུག་པ། བྱས་ཙང་ནོར་གྱིས་ཕྱུག་པ་འདྲ་ཡག་ཐག་ཆོད་རེད་ཡོད་དེ་བཤད་མ་དགོས་པ་བྱས། ཁྱོད་ཚོ་བཤད་བཤད་མ་རེད། ཡ་ཡོད་ཡོད་ང་ཡོད་ཡ་ཡིན་ས་འདྲ་བྱས་ཡོད། དེ་ནས་མི་ཡིས་ཕྱུག་པ། ད་མི་དགོས་ཡོད། ད་ལྟ་ཡོད་མཁན་དེ་ཡག་ཐག་ཆོད། དེ་ཚོ་ཀ་ཁ་འཕྲོ་བརླག་འགྲོ་ཤེས་ཡོད། མི་ཚོ་གི་དེ་རིང་སང་ཉིན་ཨ་མཆོག་གི་ཉིན། འདི་པ་ཐག་ཉེ་པོ་ལྟ་ན་ཨ་མི་རི་ཀ་ཡི་རྗེས་ནས་མི་སྐད་ཆ་ཉན་ཆོག་ཆོག་མིག་གིས་མཐོང་ཆོག་ཆོག་ཡོད། ཡག་པོ་100%ཡོད་ཟེར་གྱི་ཕན་ནི་མ་རེད། འོ་དེ་ལྟ་དེ་ཚོ་ཀ་ཁ་ཡོད། བལྟས་ཀྱི་ཡོང་མཁན་ཡག་པོ་ཞེ་པོ་ཆགས་ཤག། འོ་ཡ་ཆོས་ཀྱིས་ཕྱུག་པ་དེ་རེད། ནོར་གྱིས་ཕྱུག། ད་མི་ཡིས་ཕྱུག། ད་མི་ཡི་བདག་པོ་རྒྱག་རོགས་གནང་། རྒན་པ་དེ་ཚོ་གི་ཐུགས་རྗེ་ཆེ། ཅིག་རེད་རྗེས་ནས་བྱས་ཙང་ཅིག་ལྟ་ནས་ད་བྱས་ཙང་འཚོ་བ་གི་ཚུལ་ཚད་ལ་ཡང་དཀའ་ངལ་མེད་པ། ཨ་ནི་དེའི་ཆེད་ཅིག་ན་ཚ་སོགས་དང་འདྲ་ཡིན་ནམ། ད་ང་ཚོ་མ་ལོ་ན་ང་མི་ཤེས་ཡ་གི་དེ་འདྲའི་ངོ་ཚ་བའི་འདུག། ང་རང་དེ་འདྲའི་མེད། སེམས་པ་དེ་འདྲའི་མེད། ང་རང་དེ་ག་དེ་འདྲའི་ཆགས་འགྲོ་མ་ཐུབ། མ་འོངས་པ་ཁོ་གི་ཞབས་ཕྱི་ཅིག་ཞུ་གི་རེད་བསམ་ཚུལ་དེ་འདྲ་མེད། ཁོ་རང་ང་ལ་ཞབས་ཕྱི་ཞུ་གི་རེད་དེ་འདྲ་ཞིག་བསམ་ཡོད། ཚ་བོ་ཡིན་ན་ཕན་ནི་མ་རེད། ཡིན་ན་དེ་འདྲ་མེད་དེ། ཁྱོད་རང་ཚོ་ལ་དེ་འདྲའི་དགོངས་པ་མ་བཞེས་ན། དེ་ཚོ་ལ་ཚིག་འདི་བཞིན་རེད་ཅེས་ཡོད། དེ་གི་གཞན་པ་ཐམས་ཅད་སྐྱོང་གི་རེད། ད་དེ་རེད། ད་མདོ་སྡེ་ཚེས་7་ལ་ཁམས་ཚན་ལ་ག་རེ་དགོས་ཀྱི་འདུག། ད་དགོས་ཡ་སོགས་ཀྱི་ནང་ནས་མི་དགོས་ཀྱི་རེད། མི་བདག་པོ་རྒྱབ་ཡ། དྲ་རྒྱའི་བདག་པོ་རྒྱབ་ཡ། ཨོ་དེ་རྒྱབ་དེ་བདག་པོ་རྒྱབ་དེ་སྐོར་ལ་ཆ་ལ། འདི་བ་ལས་དེ་སྐོར་ལ་དེ་ཐུན་མོང་མ་ཡིན་པ་ལྟ་མཁན། ཁམས་ཚན་གྱི་ཕྱོགས་ནས་ཡོད་གཟིགས་རྟོག་གནང་གི་ཡོད་རེད། དྲ་ཐོག་ཕྱོགས་ནས་ཡོད་གཟིགས་རྟོག་གནང་གི་ཡོད་རེད། ཨ་ཡ་ཡོད་དེ་གི་ཕྱོགས་ལ་གཟིགས་རྟོག་གནང་གི། ཚེ་ཐོག་གི་ཕྱོགས་ལ་གཟིགས་རྟོག་གནང་གི་ཡོད་རེད། རེད་དེ་ཐུན་མོང་མ་ཡིན་པ་ཡོད་ཀྱི་ལ་ང་གི་དགེ་ཕྲུག་ཨོ་དེ་ནི་གཅིག་གི་སྐྱབས་འཇུག་གནང་རོགས་གནང་། ཚང་མ་གི་རྒན་པ་ཚོ་གི་གཅིག་རེ་གཉིས་རེ་ཡིན་ན་བདག་པོ་དེ་རྒྱབ་པར་ཡི་གེ་ལ་དྭགས་ནས་མར་ཁྲིད་པ། འདི་བ་ལ་འཚབ་རྒྱུ། རྒན་རྒན་མ་དེ་ཚོ་ལ་གོ་ཅི་ཐུབ། འདི་བདག་པོ་རྒྱབ་རོགས་གྱིས། ཨ་ཁུ་འབྲུག་པ་སྐལ་བཟང་ཁོ་རང་ཁོ་རང་གི་བདག་པོ་རྒྱབ་ཀྱི་ཡིན་ཟེར་གྱི་འདུག། ཁོ་རང་ཡ་ཐང་ཅི་འདྲ་ཨོ་ཅི་ནང་བཞིན་བདག་པོ་རྒྱབ་ཡ་ཐུབ། ཨ་ནི་གཞན་པ་ཚོ་ལ་ཡོད་དེ་ཁ་པར་དང་དེ་ཚོ་དགོས་ནས་དེ་ཨ་ནི་དཀའ་ངལ་གསོ་རོགས་གནང་། ད་ལྟ་ཡོང་མཁན་ཚོ་འཕྲོ་བརླག་མ་འགྲོ་བ་འདི་འདྲ་ཡོད་དེ་ཡག་པོ་འཇོག་གི་ཡོད། ཨ་ནི་སློབ་སྦྱོང་ཡག་པོ་ཡོད། ཚེ་འདི་ཕྱི་ཐམས་ཅད་ལ་ཕན། ཕ་མ་ཚོ་གི་ཁོ་ཚོ་ཚེ་འདི་ཕྱི་ཐམས་ཅད་ཕན་ཐོགས་འོང་མཁན་ཚོ་ཨ་ནི་དགོངས་པ་བཞེས་ཀྱི་ཡོད་རེད། ཕྲུ་གུ་ལ་ཡག་པོ་སྐྱིད་པོ་ངས་ད་ལྟ་བཤད་ཡིན་པ། ཨོ་ཡ། ཨ་མི་རི་ཀ་འདི་མི་ཚོགས་ཆེན་པོ་རེད། བུ་བུ་མོ་གཉིས་འདུག། གཉིས་ཀ་ད་དཔལ་འབྱོར་གྱི་ཆ་ནས་གཅིག་ཏུ་གྲྭ་པ་ཁྱོད་ཚོ་ངོ་ཤེས་པ་སྟོང་པ་ནི་སྟོང་པ་ནི་ཡོད་རེད། ཨོ་དེ་ད་སྟག་རི་འཛིན་ལ་ནོར་ལས་ཚར་ཟིན། ཨོ་ཡ་ཁོ་ཡོད་ག་གཅིག་ཏུ་ད་ཁ་ཅིག་ཁ་ཅིག་བུ་མོ་ཨ་ནི་རྒན་པ་ནོར་བཞག་ནས་ཨོ་དེ་འདྲ་རེད། དེ་འདྲ་པོ་ག་རེ་རེད། ད་ཕྲུ་གུ་ངོ་མ་ཕན་ཡ་དེ་ཆོས་ཀྱི་སློབ་སྦྱོང་བྱེད་ཀྱི། ཨ་དེ་འདྲ་ཞིག་བྱས་ན་ཅིག་བཙུན་མ་ རབ་བྱུང་དུ་བྱས་ཐོན་ནས། ཚེ་འདི་ཕྱི་ཐམས་ཅད་བདེ་སྐྱིད་འོང་དུ་བསམ། དེ་ནས་དགོངས་པ་ཞུས་ནས་ཡིན་གྱི་རེད་བ། འོ་དེ་ཡིན་ཤག་ཤག་རེད། འོ་དེ་ནས་དགོངས་པ་ཞུས་ནོ། རོ་སོ་སོ་ཁོ་ཡང་དེ་འདྲ་ཡང་གྲྭ་པ་12་རེ་ཡིན་ན་དེ་འདྲ་གི་བདེ་སྐྱིད་ལ་འགོད་ཐུབ་ན། དེ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད། འོ་ད་ཨ་ནི་ཡོང་ནས་ཡོང་དུ། མང་པོ་མང་ཅིག་བཤད་སོང་དུ། ད་ཨ་ནི་སྐད་ཆེ་བ་ཡོད་སོང་ད། དེ་སྐྱབས་འཇུག་ཞུ་གི་ཡོད། འོ་དེ་ནས་ཐུགས་ལ་བཞག་རོགས། འོ་ཡ། ཚང་མ་གི་དེ་ནས་གཅིག་གི་གཅིག་ཡོད་ལ། ཉི་མ་གཅིག་དེ་ཡི་གེ་ནས་ཡོང་ཡོད་ས། འདི་པ་ལ་ང་ཅིག་མི་ཁབ་ཏུ་ཆུ་རུ་དེ་དག་པའི་རྒྱབ་ལ་ཅི་ཡ་ས་གཅིག་ཡོད་ཉེ་རེ་དེ་ལ་ཁོ་ནས་ཅི་རོགས་ཅིག་ནམ་མཁའ་གི་ཅིག་དག་པའི་རྒྱབ་ལ་དགེ་ཕྲུག་ཡིན་ས། ཨ་རེ་དངོས་གནས་ཁོ་ལ་བུ་སྐྱོང་ཐབས་ས་རེད་ཁོ། ཡང་ཐག་ཆོད་དེ་ནི་ངོ་ཅི་རེད་མོ། ཁོང་ཁྲོ་ཚ་པོ་མེད་མཁན་མི་ལྷད་ལྷད་དེ་ནི་དགོངས་འདུག་འོ་དེ་ནི་དེ་ནི་དེ་ནི་སྐྱབས་འཇུག་གནང་རོགས་གནང་ཞེས། དེ་ནི་ལྷག་ཏུ་ད་ཞུ་ཡ་དེ་མི་འདུག་ད་ནི་ལྷག་འཇོག་གི་ཚད་ནི་ཨ་རྒན་དང་པོ། དེ་ནི་ཡང་ཁྱོད་རང་ཚོ་ང་ཚོ་དཔེ་ཆ་ཁྲིད་མཁན་ཡོད། དཔེ་ཆ་རྩོད་མཁན་ཡོད། ད་རེས་གཏོང་མཁན་ཡག་པོ་ཡོད། ང་ཚོ་ལ་བསམ་རིག་ལ་ཁམས་ཚན་གཞན་ལ་མེད་མཁན་ང་ཚོ་ལ་ཡོད་ཟེར། དེ་འདྲ་ཅིག་རྩ་བ་ཉིད་ནས་སེམས་པའི་ནང་མ་སོང་གཞན་ནས་མ་ཤེས། འོ་དེ་འདྲ་མ་རེད། ང་རང་ཚོ་ལ་ལབ་རྒྱུ་ལ་ཡག་ཐག་ཆོད་ཡོད་བསམ། ཡ་ཡོད་རེད། མི་ཚོ་གི་ཉན་ནས་བསྡད་ཡོད་རེད། འོ་དེ་གལ་ཆེན་པོ་ཡོད། དོན་རྐྱེན་བཟོ་དེ་གལ་ཆེན་པོ་ཡོད། ད་དེ་རིང་ང་ཞུ་ཡ་ཚོ་མི་འདུག་འུ་གི་ཡོད་འདུག་མི་འདུག་དེ་ནས་ད་ཁྱེད་ཞུ་ཡ་འདུག་དེ་ནས་རིན་པོ་ཆེ་ཡེ་ཤང་ང་ལ་མེ་མ། དེ་ནས་ད་ཁྱོད་རང་ཚོ་ལ་ཡོད་དེ་ཡོད་པ་ཡོད་ས་ལ་སོང་སོང་། ང་ཁོ་ཚོ་ལ་ཅིག་ལྟ་རོགས་གྱིས་ཟེར་ནས། ཨ་ནི་ཁོ་ཚོ་གི་ཡོད་ཁྱོད་རང་ལ་ཅིག་ཐོག་འདྲ་ཅིག་ཤེས་བྱ་བ་དེ་ལས་དེ་ཉེ་བའི་ཡིན་ས་རེད། དེ་ཡག་པོ་རེད། འོ་དེ་ནས་ཅིག་གི་བཀའ་བསྒོ་ཡོད། དེ་ཡི་སོ་ཙམ་དེ་ཚོ་ནི་ཁྱེད་ཅག་སྒྲུབ་པའི་མཆོད་པ་དང་། དེ་ནས་ཡང་སྲིད་འཁྲུལ་མེད་ཕན་ཐོགས་ཡོད། དེ་ནས་ང་ཚོ་ཚང་མ་གི་དེ་འདྲའི་གི་རྒྱུ་རྐྱེན་ལས་དེ་འདྲའི་འོང་ཡག་གི་རེ་བ་དང་སྨོན་ལམ་ཞུ་གི། དེ་ནས་གནང་རོགས། ཨ་ནི་དེ་ད་ཞུ་ཡ་ཆེ་ཡོད། ད་དེ་འདྲ་རེད་བ། དེ་འདྲ་ཡང་།